ཨོ་ཞོགས་པ་བཀྲ་ཤིས་བདེ་ལེགས། དེ་རིང་ནི་ད་མདོ་ཁམས་ཕྱོགས་ཀྱི་བླ་ལོག་གྲྭ་ལོག་རྣམ་པ་འདི་ཚོ་ལ་ཨ་ནི་ཁྱེད་རྣམ་པ་དངོས་གནས་བླ་མ་བཟོ་དྲན་ན་ནི། ཨོ་འཇིག་རྟེན་གཉིས་ཀྱི་ལུགས་སྲོལ་དང་མཐུན་པའི་བླ་མ་ཅིག་ཆོས་ལ་དད་པ་ཡོད་མཁན། སེམས་ཅན་ལ་སྙིང་རྗེ་ཡོད་མཁན། ལས་རྒྱུ་འབྲས་ཁས་ལེན་མཁན་ཅིག་གི་བླ་མ་ཅིག་བཟོ་རོགས་གྱིས། ཀུན་སྤྱོད་ཡག་པོ་ཅིག་བཟོ་རོགས་གྱིས། སངས་རྒྱས་ཟེར་གྲུབ་པ་ཐོབ་ཟེར་མ་ཐོན་ནའང་། ཨོ་དེ་ནི་མི་མང་ནང་ཐམས་ཅད་ལ་སེམས་གསོ་ཟེར་སེམས་ཕོག་ཟེར་དེ་འདྲ་ཅིག་མི་བཟོ་རོགས་གྱིས། མགོ་མི་སྐོར་རོགས་གྱིས། ཤོ་མི་རག་རོགས་གྱིས། ད་མགོ་སྐོར་གྱི་ནི་རང་གི་མི་རིགས་རེད་ཟེར་ཡ་དེ་ཡིན། ཁྱེད་ཚོས་དེ་འདྲ་བྱས་ན་དེང་སང་མི་མང་འདི་ནང་ནས་དཔེ་སྐྱོང་པ་འདུག་མའོ་ཀྲུའུ་ཞི་གིས་མི་མང་ནི་དཔའ་བོ་དངོས་གནས་ཡིན་ཟེར་གྱི་འདུག་ངོ་མ་རེད་གོ། ཁ་སང་ང་གྲོགས་པོ་གཅིག་དང་ངེད་གཉིས་སྐད་ཆ་བཤད་བསྡད་པ་ཡིན། བྱས་ཙང་ཨ་ནི་ངས་ཁ་སང་ཁྱེད་ཚོ་ལ་རྒྱ་རྒན་ཕོ་གསར་མཁན་ཅིག་གིས་སྤུ་གུ་མང་པོ་ཅིག་རོགས་པ་བྱས་ལ། སློབ་གྲྭ་ལ་གཏོང་དགོས་པ་དེ་གཏོང་རྒྱུ་རྒྱུ་མཚན་དེ་དེ་ཡིན། ད་འོ་དེ་ལ་མཁྱེན་པོ་རྗེས་ལ་ཁོ་ཕོ་གསར་ལ་གཉིས་རོགས་པ་བྱས་ཕོ་གི་སྡིག་པ་ཆེ་འགྲོ་ཟེར། ཕོ་སྡིག་པ་དེ་ཚོ་ཕར་ཤོག་གོ། དང་པོ་སྤྱི་ཚོགས་ནང་ལ་གང་དེ་ཕན་ཐོགས་དེ་ཕོ་དང་སེམས་ཅན་ཟེར་གྱི་དེ་ཤ་རྒྱུ་རེད། ཟ་རྒྱུ་རེད། ཨོ་སྲོག་མ་མི་བཅད་ཟ་མ་མི་ཟ་དྲན་ན་ནི་འབྲུ་རིགས་རྐང་གཅིག་མི་ཟ་རོགས་གྱིས་མ་གཏོགས་ལ། ལོ་ཏོག་སྟེར་དུས་དང་ལ་འབུ་ག་ཚད་བསད་གི་རེད། འོ་འབུ་བསད་ན་སྡིག་པ་མེད། སེམས་ཅན་ཆེ་པོ་བསད་ན་སྡིག་པ་ཡོད། ཆུང་ཆུང་བསད་ན་སྡིག་པ་མེད་ཟེར་དེ་ཡིན་ན་མ་གཏོགས་ལ། ད་དེང་སང་ནི་བླ་མ་གྲྭ་པ་ཟེར་གི་ན་འདྲ། ད་བླ་མ་གྲྭ་པ་ཟེར་གོ་ན་མི་རིགས་དེ་ཅི་རེད་ཟེར་ན་བླ་མ་གྲྭ་པ་ཡག་པོ་མང་པོ་ཡོད་རེད་པ། དེ་ནས་བླ་མ་གྲྭ་པ་ཁྱེད་ཚོ་སྡུག་པོ་ཟེར་གོ་ན་བླ་ལོག་གྲྭ་ལོག་དངོས་གནས་རེད། ཁྱེད་རང་ཚོ་དེ་ཚོ་གི་ཨ་ནི་སངས་རྒྱས་ཆོས་ལུགས་ཀྱི་བསྟན་པ་ནི་ད་ངོ་མ་སྣོད་ཅིག་ཡིན་ས་རེད། མི་མང་ནི་དཔེ་སྐྱོང་པ་རེད། ཧ་གོ་གི་འདུག་བྱས་ཙང་ངས་ཕོ་ཤ་མཁན་རྒྱ་རྒན་དེ་གི་བྱམས་སྙིང་རྗེ་འདྲ་ཅིག་དེང་སང་ཁམས་ཕྱོགས་ཀྱི་བླ་ལོག་གྲྭ་ལོག་འདི་ཚོ་ལ་ཡོད་ལ་མ་རེད་ཟེར་དེ་ཟེར་སྟངས་བྱས་ལ་ངས་གཏོང་ཟིན་ཡིན། དེ་རིང་དེ་ལ་འགྲེལ་བཤད་ཅིག་རྒྱག་འོང་གི་ཡོད། ངའི་གྲོགས་པོ་དེ་ཁོས་ཟེར་ན་ད་དེང་སང་བླ་མ་གྲྭ་པ་འདི་ཚོ་ནི་དངོས་གནས་བྱམས་སྙིང་རྗེ་མི་འདུག་ཨོ་འདྲ་མཉམ་མིན་གི། ཨ་ནི་ཟ་འདོད་ཆེད་དུ་འདོད་ཆགས་ཆེད་དུ། ཅི་རེད་ཟེར་ན་སྔོན་མ་གི་དགའ་དགའ་མྱི་ཤ་རྔན་པ་དེ་ཚོ་ཡང་མི་འདུག་འདུག་ཟེར་དེ་ལབ་གི་འདུག་ཅི་རེད་ཟེར་ན། སྔོན་མ་ཁོ་ཚོ་ཆུང་ཆུང་གི་རྙོག་ལས་བཙུགས་བསྡད་དུས་དང་ལ་དེ་ནས་མྱི་སྐད་གང་གི་ཟེར་མཁན་ཅིག་གིས་སྤུ་གུ་ལྔ་དྲུག་ཅིག་ཁྲིད་ལ་རྩྭ་འཐུ་ས་ཕྱིན་པ་ཡིན་ཟེར། རྩྭ་འཐུ་ས་ལ་ཁོ་རང་གི་མེ་མདའ་གི་གླ་བ་ཅིག་བསད་བྱུང་ཟེར། ཕོ་ལྷ་ཅིག་གླ་བ་བསད་ཚར་དུས། སྤུ་གུ་ཚང་མ་ལ་ཁོ་ཚོ་མཉམ་པོ་ལ་ཤ་བསད། ཨོ་དེ་གི་འབྲས་གཉིས་འབྲས་བཙོས། དེ་ག་ནང་བཞིན་གྱི་གླ་རྩི་བཙོང་། གླ་རྩི་བཙོང་ཟེར་དངུལ་གྱི་མི་རེ་ལ་རྒྱ་ལྷང་ཅའོ་ཞེས་ཟེར་རེད་པ། རྒྱ་ཧང་རེ་རེ་གཉིས་ལ་འདྲ་འདྲ་བྱས་མངགས་བྱུང་། དེ་དུས་ནས་ཅི་ད་ཅི་མ་བསམ་བློ་ཅི་འཁོར་མ་བྱུང་། ད་བསམ་བློ་གཏོང་དུས་དེ་ཚོ་དཔེ་མ་སྲིད་པ་མྱི་ཡག་པོ་ཡིན་ཟེར། ཨོ་བླ་མ་གྲྭ་པ་ནང་ཡིན་དེ་མྱི་རྒན་དེ་གི་དགའ་ངོ་མ་རེད། ད་ལོ་ན་ནིང་ནས་བླ་མ་གྲྭ་པ་ནང་གདན་དགོས། བླ་མ་གདན་དགོས་དུས་གྲྭ་པ་ཁ་ཤས་རེ་ཁྲིད་འོང་། གྲྭ་པ་རེ་ལ་ནི་ཉི་མ་རེ་ལ་འབུལ་བ་150་རེ་སྤྲད་གི་འདུག་བླ་མ་རེ་ལ་400་རེ་འགི། ལས་ཀ་ཚང་མ་ནི་གྲྭ་པ་ལ་ལས་བཅུག་འདུག་གཏོར་མ་ནི་གྲྭ་པས་བཅག་སྟེ་འདན་མའི་རོ་ཚ་ཚ་འདན་པ་འདན་ཚ་རེད། ད་གྲྭ་པ་འདི་ཚོ་སྐྱོ་པོ་ཡོད་ལ་རེད། འཚོ་བ་ཡག་པོ་ཡོད་མ་རེད་ཟེར། ཨ་ནི་དངུལ་རག་ཟིན་ནས་ཁོ་རང་ཚོ་400་། ཁོ་རང་ཚོ་ཁོ་གྲྭ་པ་མ་གཏོགས་ལ་ཅི་ཡང་བགོ་བཤའ་བྱེད་གི་མི་འདུག་དངོས་གནས་བྱས་ན་ད་སྔོན་མ་རྔན་པ་དེ་གི་བསམ་བློ་འདྲ་པོ་ཅིག་འདྲ་མཉམ་ཅིག་ཏུ་ཚང་མ་མཐོ་དམའ་བཟོ་དགོས་ཡག་གི་བསམ་བློ་དེ་མི་འདུག་ཨོ་ལོ་30་40་སྔོན་གྱི་རྔན་པ་དང་དེང་སང་གི་བླ་མ་གྲྭ་པ་ཞིག་གི་ནང་རྔན་པ་དེ་གི་ཨ་ནི་བསམ་བློ་ཡག་འདུག་དེ་ང་ཚོ་དུས་རྒྱུན་དུ་ཟེར་ན་རྔན་གསན་མཁན་རེད་ཅིག་འདུག་པ་ར་ཚོས། ད་ལྟ་དངོས་གནས་དྲང་གནས་དེང་སང་གི་དགོན་པ་ནང་གི་བླ་མ་འདི་ནང་ཡི་རྔན་པ་དེ་ཚོ་གི་དགའ་གི་འདུག་ཟེར་གི་འདུག་དེ་མི་མང་གི་བསམ་འཆར་རེད། བདེན་པའོ་རེད། ཨ་ནི་ཁོ་རང་གི་ཟེར་གི་འདུག་དངོས་གནས་ལ་འདི་བླ་མ་གྲྭ་པ་འདི་ཚོ་ལ་ད་མི་མང་ལ་ཁྱེད་ཚོ་རྒན་པ་གཡོག་གི་ལ་འབད་རྒྱུ་ཁོ་ཤིང་འཐུ་ཁོ་རྩྭ་འཐུ་ཁོ་ཆུ་ཁུར་ཁོ་ཟེར། ཨ་ནི་ཕན་ཡང་ཡོད་ལེ་རེད། བྱིན་རླབས་ཡོད་ལེ་རེད་ཟེར། ཁོ་རང་ཚང་གི་ནི་ཨ་ནི་རྒན་པ་ག་ག་སྐད་ཅིག་མི་འདུག་མི་མང་གི་ལ་ཟ་རྒྱུ་ཆེ་ར་ཆུང་རོགས་དེ་ཟ། ཁུར་རྒྱུ་ཆེ་རོགས་ཆུང་རོགས་དེ་ཁུར་བེད་འགྲོ་ལ་མ་གཏོགས་ལ་མི་མང་ལ་ཕན་ས་ནི་ག་སྐད་ཅིག་མི་འདུག་རྒན་པ་གི་ལས་ཀ་ཚང་མ་ནི་མི་མང་ལ་བྱེད་རྒྱུ། འོ་ད་དངོས་གནས་དྲང་གནས་ཀྱི་བཀས་བཀོད་རྒྱུད་འཛིན་གྱི་ལུགས་སྲོལ་སྡུག་ཤོས་འདྲ་པོ་དེ་དེང་སང་རྒན་པ་ནང་ལ་འདུག་ཟེར་གྱི་འདུག་བྱས་ཙང་དེ་འདྲ་བྱེད་འདུག་གི་དེ་བླ་མ་དེ་ཚོ་ལ་བླ་མ་ཟེར་དགོས་ན་བླ་མ་ཚང་མ་ལ་རྒྱུད་པ་ལས་རྒྱུ་ཞིག་མང་ཟེར་བདེན་པ་རེད། དེ་ཚོ་ལ་བླ་ལོག་གྲྭ་ལོག་ཟེར་ལས་ཕར་དབྱེ་བ་ཅིག་ཕྱེ་ན་ཡག་པོ་འདུག་ཟེར་ཡ་དེ་ཡིན། འོ་ངས་ཁ་སང་ཕོ་གསར་མཁན་མི་གཅིག་གིས་སྤུ་གུ་60་རེ་རང་གཅིག་ལ་རོགས་པ་བྱེད་ཡག་ཟེར་ཡ་དེ་ཡིན། དེ་འདྲ་བཟོ་ཐུབ་ཀྱི་ཡོད་ལ་མ་རེད། ཕོ་གསར་ན་ཧ་ལས་ཡོད་མ་རེད། གཡོག་ཁ་ན་ཧ་ལས་ཡོད་མ་རེད། དེ་ང་ཚོ་གི་འཇིག་རྟེན་འཚོ་བ་ཟེར་གྱི་དང་དེ་འདྲ་ཅིག་བྱུང་བ་རེད་བ། བོད་ལ་ཡང་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་བླ་མ་ཐམས་ཅད་དེ་འདྲ་ཅིག་བྱུང་བ་རེད། རྒྱ་ཧ་གོང་ཁ་ཁས་ཤ་མི་ཟ་མི་གི་ཡིན་མ་གཏོགས་ལ་ཡོད་ལ་མ་རེད་ཟེར་ཡ་དེ་ཡིན། ཨོ་བཀྲ་ཤིས་བདེ་ལེགས། འདི་སྐད་ཆ་འདི་ཡག་པོ་ཅིག་ཉན་དགོས་རོགས་ཅིག་མདོར་ན་མི་མང་གི་བསམ་འཆར་རེད། མདོ་ཚུགས་བསྡུས་ན། ལོ་30་40་སྔོན་གྱི་ལས་ཀ་འགྲོ་གད་པ་འགྲོ་བསྡད་འདུག་གི། རྔོན་པ་གི་རྒད་པོ་གཅིག་གི་མཉམ་པོ་འགྲོ་ལས་དོ། དེང་སང་བླ་མ་གི་མཉམ་པོ་འགྲོ་ལས་ཉིན་ཨ་ནི། རྔོན་པ་རྒད་པོ་དེ་གི་མཉམ་པོ་འགྲོ་ན་མི་ལ་འདྲ་མཉམ་བྱེད། ཨོ་བརྩི་འཇོག་བྱེད་ལ་དེ་དགའ་གི་འདུག་བླ་མ་དེ་ཚོ་གི་ནི་གྲྭ་པ་དེ་ཚོ་ལ་ཅི། སྤུ་ཏོག་ཁྲག་ལྟ་ཅི་ཉིན་མེད་པ་བཟོ་གི་འདུག་ཟེར་གི་འདུག་གོ། བཀྲ་ཤིས་བདེ་ལེགས།